ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to my YouTube channel བུ་ཆུང་ནུ་བོ་and པད་མ། ཨ་ནི་ད་དེ་རིང་ང་ཨ་ནི་ད་ལྟ་ང་ཚོ་གི་བེ་ལ་ཀུ་པི་གཞིས་རོང་དང་པོ་ཀེམ་དང་པོ་ར། རབ་བརྟན་རིག་གནས་ཁང་ལ་འདུག་བྱས་ནས་ར་འདུག་སེ་སླེབས་ཡོད་ར། ཨ་ནི་དེ་རིང་སླེབས་དགོས་པའི་རྒྱུ་མཚན་ག་ཡིན་ལབ་ན། ཨ་ནི་རབ་བརྟན་རིག་གནས་ཁང་རབ་བརྟན་ལགས་ཀྱིས་ར་ཁོ་རང་གི་ཨ་ནི་དེ་རིང་དེབ་གསར་བ་ཅིག་འདུག་བྱས་ནས་ར། ཨ་ནི་བྱིས་པའི་དེབ་གསར་བ་ཅིག་འདུག་བྱས་ནས་ཨ་ནི་གསར་བ་ཅིག་འདུག་བྱས་ནས་པར་སྐྲུན་གནང་ཤག་ར། ཨ་ནི་དེ་རིང་ཨ་ནི་འདུག་སེ་དབུ་འབྱེད་གནང་ཡ་རེད་ཤག་ཨ་ནི་ཚང་མ་གཟིགས་ཀྱི་གཟིགས་གནང་རོགས་གནང་། ཨ་ནི་རབ་བརྟན་ལགས། ཨ་ནི་རབ་བརྟན་ལགས་འགྲེལ་བཤད་ཞིག་རྒྱག་རོགས་གནང་འདི་ལ། ཨ་ལས་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ག་རེ་ཟེར་འདི་བརྙན་བུ་ཆུང་ནོར་བུའི་བརྙན་གཟིགས་མཁན་དང་ཨ་ནི་ཁོང་གི་བརྙན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་ད་ལྟ་རབ་བརྟན་རིག་གནས་ཁང་གི་ངོས་ནས་འདི་སྔོན་ལ་ང་ཚོ་བྱིས་སྒྲུང་ལྔ་པར་སྐྲུན་བྱས་ཡོད་རེད། ཨ་ནི་དེ་རིང་དེ་ང་ཚོ་གི་ད་སྤུ་གུ་ཆུང་ཆུང་གི་ཀ་ཁ་སྦྱོང་ཡག་གི་ཨ་ནི་དེབ་ཅིག་པར་སྐྲུན་བྱས་ནས་དེ་རིང་དབུ་འབྱེད་བྱས་ཡིན། དེ་ནས་དེབ་འདི་ནང་ལོགས་ལ་ད་གཙོ་བོ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ང་ཚོ་ཀ་ཁ་ག་ང་བྱས། ཨ་ནི་དེ་ཡང་ཨ་ཅེ་ཨ་མེ་གཉིས་ཀ་གི་ཐོག་ནས་སྦྱོང་ཡག་ཡོད་པ་བྱས། མཉམ་དུ་ཨ་ནི་ནང་ལོགས་ལ་ཨ་ནི་མིང་ཚིག་དཔེར་ན་ང་ཚོ་ཁང་པ་འདྲ་བོ་དང་ད་ཅིག་དེ་འདྲ་གི་ཀུ་ཤུ་ཟེར་ཡ་འདྲ་བོ་དང་གང་ལྟར་དེ་འདྲ་གི་མིང་ཚིག་པར་དང་མཉམ་དུ་སྦྱོང་རྒྱུ་ཡོད་པ་བྱས། མཉམ་དུ་ཨ་ནི་ང་ཚོའི་བོད་ཀྱི་ཨང་ཀི་ཡོད་རེད། གཅིག་གཉིས་གསུམ་བཞི་དེ་ཚོ་ཡང་ང་ཚོ་བོད་ཡིག་རང་གི་ཨང་ཀི་ཡོད་པ་བྱས། ད་དེབ་ཆུང་ཆུང་འདིའི་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱེད་ཡ་ཁ་ཤས་ཅིག་ཡོད་པ་དེ་འདྲ་གི་དེབ་ཅིག་ང་ཚོ་པར་སྐྲུན་བྱས་ཡོད། ཨ་ནི་དེ་དེ་རིང་འདུག་སེ་བྱས་ནས་དབུ་འབྱེད་བྱས་ཡིན། དེ་ནས་ད་ངེད་ཀྱིས་འདི་འདྲ་ཅིག་དབུ་འབྱེད་བྱེད་དགོས་ཡ་དང་ཨ་ནི་དེབ་འདི་པར་སྐྲུན་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། ད་རབ་བརྟན་རིག་གནས་ཁང་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་བོད་ཀྱི་རིག་གནས་དེའི་ནང་ནས་ཀྱང་ད་བོད་ཀྱི་སྐད་ཡིག་དེ་ནི་ཉར་ཚགས་བྱེད་ཐུབ་ཡ། ཨ་ནི་ཡར་རྒྱས་གཏོང་ཐུབ་ཡ། ཨ་ནི་ད་དེ་ང་ཚོའི་དམིགས་ཡུལ་འདྲ་བོ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་སྐྱེས་པའི་གི་འཚར་ལོངས་བྱུང་བའི་གི་ནི་སྤུ་གུ་དེ་ཚོ་ལ་ཨ་ནི་བོད་ཡིག་སྦྱོང་ཡ་གི་ཆ་རྐྱེན་འབིགས་འབིགས་ལུག་ལུག་གང་མང་མང་ཅིག་ཨ་ནི་ང་ཚོས་པར་སྐྲུན་བྱེད་ཐུབ་ཡ་དང་འགྲེམས་སྤེལ་བྱེད་ཐུབ་ཡ་དང་སྤྱི་ཚོགས་ནང་ལ་བཀྲམ་ཐུབ་ཡ་ཐོག་ལ་ང་ཚོས་བསམ་བློ་གཏོང་བསྡད་ཀྱི་ཡོད། དེ་ཡིན་པ་ཡིན་ཙང་ད་དེ་གི་ལས་གཞི་དེ་གི་ཆ་ཤས་ཟེར་ན་རེད། ཡང་ན་ལས་གཞི་དེ་གི་ཁོངས་གཏོགས་བྱས་ནས་ང་ཚོས་དེབ་འདུག་སེ་བྱས་ནས་པར་སྐྲུན་བྱས་པ་ཡིན། ཨ་ནི་ད་འདི་སྔོན་ལ་ངས་ད་ལྟ་ང་ཚོའི་ལས་ཁུངས་ངོས་ནས་བྱིས་སྒྲུང་ལྔ་པར་སྐྲུན་བྱས་པ་དེ་ཡིན་པ་ཡིན་ན་ད་ཕྱི་རྒྱལ་ག་ས་ག་བ་ལ་ཨ་ནི་ཕར་བསྐུར་ཡོད་རེད། ཨ་ནི་མང་པོ་ཅིག་གིས་ཉོས་གནང་ཤག་ཨ་ནི་ཚང་མས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནང་བཞིན་ད་ད་ལྟ་འདི་ང་ཚོའི་ད་རྨང་གཞིའི་གི་བོད་ཡིག་སྦྱོང་ཡག་གི་དེབ་འདི་ཡིན་པ་ཡིན་ན་ཡང་ཨ་ནི་རྣམ་པ་ཚོས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ང་ཚོས་འདི་འདྲའི་པར་སྐྲུན་བྱས་ཡང་འདི་གི་ཅིག་དངུལ་ཚུར་ཡོང་ཡ་དེ་ཡང་མ་འོངས་པ་ན་དེབ་ཡིན་པ་ཡིན་ནའང་རེད། གང་ལྟར་སྤུ་གུ་གི་བོད་ཡིག་སྦྱོང་ཡ་གི་ཆ་རྐྱེན་གང་མང་མང་ཅིག་ང་ཚོས་གི་བསྐྲུན་ཐུབ་ཡ་དེ་འདྲའི་ཐོག་ལ་ད་དམིགས་ཡུལ་ཙམ་གྱིས་ཨ་ནི་ཁོ་རིན་མེད་སྤྲད་བཞག་ན་ཡོང་གི་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ཁོ་དངུལ་འདྲ་བོ་ཅིག་ལེན་བྱས་ཨ་ནི་ང་ཚོས་དེ་འདྲ་བྱས་ནས་ད་ཁོ་སྐོར་ར་སྐོར་གི་སྐོར་གི་བྱས་ནས་དེ་འདྲ་བྱས་ནས་འགྲོ་ཡ་དམིགས་ཡུལ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་དེབ་འདི་ཆ་བཞག་ན་ར་ཨ་ནི་ག་ལབ་དགོས་རེད། ལག་པ་ལ་འཁྱེར་བདེ་བོ་བྱས་སྟབས་བདེ་བོ་བྱས་ར། ཆེན་པོ་ལྗིད་ཁོག་ཆེན་པོ་མ་ཡིན་པ་བྱས་ར། ཨ་ནི་དཔེ་སྙིང་རྗེ་མོ་རི་མོ་དེ་ཚོ་ཡང་དཔེ་མི་སྲིད་སྙིང་རྗེ་མོ་འདུག་ར། ཨ་ནི་ཚང་མ་གཟིགས་གཟིགས་གནང་རོགས་གནང་ར། ཨ་ནི། ཨ་ལས་དེ་ནས་ཡོང་བ་རེད། ད་ཁ་ཅིག་བྱས་ད། ལགས་སོ། ཁ་ཅིག་བྱས་ན་མ་རེད་ད། ད་ང་ཚོ་གི་དེབ་དབུ་འབྱེད་བྱེད་དགོས་ར། དེབ་དབུ་འབྱེད་བྱེད་པ་དང་མཉམ་དུ། དེབ་དེ་འདི་འདྲ་རེད། ད་དེབ་དེ་ཡོད། འདི་ཕྱི་ལོགས་ལ་ཡང་འགྱིག་ཤོག་གཅིག་ཡོད་རེད། ནང་ལོགས་ལ་ཡང་འགྱིག་ཤོག་ཡོད་པ་བྱས་ནས། ད་འདི་ནང་ལོགས་ལ་གསལ་བཤད་སུམ་ཅུ་ཆ་ཚང་ཡོད་བསྡད་པ་བྱས། མིང་ཚིག་ཡང་མང་པོ་ཅིག་ཡོད་བསྡད་པ་བྱས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་པ་ཡིན་ན་ད་ཁྱད་ཆོས་ག་རེ་ཡོད་ལབ་ན། ཁྱེད་རང་དབྱིན་ཇི་གི་ད་ABCD ད་དེ་འདྲའི་སྦྱོང་ཡ་ལ་ཡིན་པ་ཡིན་ན་ཤོག་དེ་ཚོ་མཁྲེགས་པོ་བྱས་སྤུ་གུ་གི་ག་ཚད་ཅིག་ད་ག་རེ་ཟེར་ཕུ་བུ་འགྲོ་གཏོང་ཕ་ཡུལ་ཚུར་ཡུལ་དེ་འདྲ་བྱས་པ་ན་འཕྲོ་བརླག་མི་འགྲོ་བ་དེ་འདྲ་རེད་འདུག་བ། དེ་ཡིན་པ་ཡིན་ཙང་འདི་ཡིན་པ་ཡིན་ན་ཡང་ཁོ་དེ་དེ་བཞིན་བྱས་ནས་ཤོག་ཡིན་ན་མཐུག་པོ་ད་དཔེ་ཡག་པོ་བརྒྱབ་ཡོད། ཨ་ནི་འགྲོ་སོང་ཡིན་ན་གང་ལ་གང་འཚམ་ཆེན་པོ་འགྲོ་སོང་། ད་འགྲོ་སོང་ག་རེ་འགྲོ་མིན་ལ་མ་ལྟོས་པའི་ཨ་ནི་ང་ཚོས་ད་སྤུ་གུ་དེ་ཚོ་ལ་ཁོ་བོད་ཡིག་སྦྱོང་ཡག་གི་ཆ་རྐྱེན་ཡག་པོ་ཅིག་བསྐྲུན་ཐུབ་པ་ཡིན་ན། ཨ་ནི་དེ་ང་ཚོས་འགྲིག་བསྡད་ཡོད་པ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དེབ་དེ་ཚོ་ཡག་པོ་ཡོད། རྒྱུ་སྤུས་ཡག་པོ་ཡོད། དཔེ་སྙིང་རྗེ་མོ། རི་མོ་དཔེ་སྙིང་རྗེ་མོ་འདུག་ཡི་གེ་དེ་ཚོ་ཡང་ཆེན་པོ་ཞིག་ཡག་པོ་འདུག་ཡི་སྟབས་བདེ་བོ་ཞིག་ཨ་ནི་ད་ཁྱེད་རང་ཚོ་གཟིགས་ས་ད་དེབ་དཔེ་མི་སྲིད་ཀྱི་ཡག་པོ་འདུག་ར། སྟབས་བདེ་བོ་ཅིག་ཁྱེར་ཆེ་ཆེ་བྱས་ར། ཨ་ནི་སྤུ་གུ་ལ་དཔེ་མི་སྲིད་ག་ལབ་དགོས་རེད། སྙིང་རྗེ་མོ་ཞེ་པོ་ཅིག་རི་མོ་དེ་ཚོ་དང་ཡི་གེ་དེ་ཚོ་ཚང་མ་ཆེན་པོ་བྱས་སྙིང་རྗེ་མོ་ཞེ་པོ་འདུག་ར། སྤྱིར་བཏང་ང་ཚོའི་སྤུ་གུ་དེ་ཚོ་ལ་ཨ་ནི་ང་ཚོ་ག་ལ་རི་མོ་ཡོད་མཁན་བྱས་ཨ་ནི་ཡི་གེ་ཡོད་ན་དཔེ་མི་སྲིད་ག་ལ་བློ་བདེ་བོ་དང་། མི་སྲིད་ག་ལ་བ་རེད། སྤུ་གུ་ཚོ་ལམ་སང་ཤེས་ཆོག་ཆོག་འདུག་ད་ངའི་དྲི་བ་ག་ལ་ན་ཨ་ནི་ད་དེབ་འདི་ར་ཨ་ནི་ང་ཚོ་གི་ད་དཔེར་ན་ཆ་བཞག་ན་ང་ཚོ་སྦེལ་ཀོབ་དེ་ཡོད་ར། ད་ཐག་རིང་པོ་ཞིག་དེ་ངས་གཞིས་ཆགས་གཞན་པ་དེ་འདྲ་ཡིན་ན་ར་ཨ་ནི་དགོས་ཡོད་པ་ཡིན་ན་ཁྱེད་རང་ལ་འབྲེལ་བ་ག་འདྲ་བྱེད་དགོས་རེད། ཅིག་ག་འདྲ་ཞིག་ད་བརྒྱུད་ནས་གནང་དགོས་རེད། ལགས་སོ། ཨ་ནི་ད་ང་ལ་འབྲེལ་བ་བྱེད་ས་དེ་ངེད་ཀྱི་ལས་ཁུངས་ཀྱི་ད་ལྟ་དེ་ ཁ་བྱང་ཅིག་དེ་ལ་ཤར་ཡོད་རེད། ད་ང་ཚོ་དེ་རེད་ག་རེ་ཟ། རབ་བརྟན་ཀལ་ཅར་སེན་ཊར་ཟེར་ནས་ང་ཚོ་ད་ལྟ་ངོ་དེབ་ནང་ལ་ཡིན་ན་རེད། ཨིན་སི་ཊ་གྷ་རམ་ནང་ཡིན་ན་རེད། ཡང་ང་ཚོ་ད་ཡུ་ཊུབ་ཟེར་ན་ཆོས་ཉན་ཟེར་ན་དེའི་ནང་ལ་ཡིན་པ་ཡིན་ནའང་རེད། ཨ་ནི་དེ་མནན་པ་ཡིན་ན་ཨ་ནི་ང་ཚོའི་ལས་ཁུངས་དེ་ཁ་བྱང་དེ་རག་ཐུབ་ཀྱི་ར། ཨ་ནི་དེའི་ཐོག་ལ་འབྲེལ་བ་བྱས་ནས་ཨ་ནི་དེབ་དེ་འདྲ་མངགས་ཉོ་གནང་ན་འགྲིག་གི་ཡོད། ད་རྒྱ་གར་ནང་ལོགས་ལ་ང་ཚོས་དེབ་གཅིག་གཉིས་དེ་འདྲ་བསྐུར་དགོས་ན་ད་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་ཕྱི་རྒྱལ་དེ་འདྲ་ལ་ཡིན་པ་ཡིན་ན་ཡང་ང་ཚོ་དེབ་གཅིག་གཉིས་འདྲ་བསྐུར་ཡ་དེ་ཚོ་ཁག་པོ་འདུག་ར། ག་ལ་ན་ཁོ་འགྲོ་སོང་དཔེ་ཆེན་པོ་ཆགས་འགྲོ་འདུག་དེབ་ད་དཔེ་བསྐུར་ལ་ཉེ་བསྐུར་ལ་ཆེན་པོ་ཆགས་ནི། ཡང་ཕར་ཕྱོགས་མི་ལ་འགྲོ་སོང་ཆེན་པོ་ཆགས། ང་རང་ལ་འགྲོ་སོང་ཆེན་པོ་ཆགས། ཆོ་མེད་ཀྱི་འགྲོ་ཆགས་ཀྱི་འདུག་ར། དེ་འདྲ་ཡིན་པ་ཡིན་ན་ད་ཕྱི་རྒྱལ་ལ་ང་ཚོ་གི་ཡང་ཅིག་ཕ་གི་ལ་ད་སོ་སོ་གི་འབྲེལ་ཡོད་དེ་འདྲ་ཡོད་ར། ད་ཕྱི་རྒྱལ་ལ་གཞུག་མ་ལ་ང་ཚོ་གི་བསྐུར་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ད་ལྟ་དྲ་ཐོག་ལ་ཨ་ནི་འདི་ལ་འདི་ལ་འདི་སོ་སོ་བཙོང་ཡས་ཡོད་རེད་ཟེར་ནས་སྔས་མ་ང་ཚོ་གཞི་གྲངས་ཁྱབ་བསྒྲགས་བྱས་པ་དེ་ནང་བཞིན་ཨ་ནི་ཁྱབ་བསྒྲགས་བྱས་ཡིན། ཨ་ནི་ད་ས་གནས་མང་པོ་ཅིག་ནས་རག་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་ཡང་ལྡི་ལི་འདྲ་བ་ཡིན་ན་ཡང་དེབ་ཁང་དང་བལ་ཡུལ་ཡིན་པ་ཡིན་ན་ང་ཚོ་ནོར་བཟང་དཔེ་ཁང་དང་དེ་ཚོ་ནས་ཡིན་པ་ཡིན་ན་ཡང་ངེད་ཀྱི་གཞི་གྲངས་རེད། ཨ་ནི་ད་ལྟ་འདི་གི་བོད་ཡིག་རྨང་གཞིའི་སྦྱོང་དེབ་ཨ་ནི་འདི་ཡིན་པ་ཡིན་ནའང་རེད། དེ་ཚོ་ཡང་ཕ་གི་ནས་རག་ཐུབ་ཀྱི་རེད། དེ་འདྲ་ཞིག་གིས། ཨོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་རབ་བརྟན་ལགས་ཀྱིས་ཨ་ནི་འདུག་བྱས་ནས་དེ་རིང་སྤྲི་གོར་ཅིག་གྲ་སྒྲིག་བྱས་ཤག་ར། ཨ་ནི་ང་ཚོ་སྤྲི་གོར་ཅིག་གཏོང་དགོས་ར། ལགས་སོ། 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 ཐུགས་རྗེ་གནང་། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཨ་ནི་སྐྱབས་རྗེ་ལགས་ར། ད་ངས་ཅིག་གནོད་པའི་ག་རེ་རྒྱག་དགོས་བསམ་སོང་། ཨ་ནི་དེ་རིང་ཨ་ནི་ཁྱོད་རང་ཚོ་ད་གལ་སྲིད་དེབ་འདི་ལ་ཨ་ནི་འདུག་བྱས་ནས་གཟིགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ར། ཨ་ནི་རབ་བརྟན་ཀལ་ཅར་སེན་ཊར་གྱི་ཁོ་རང་ཚོ་ལ་ཨ་ནི་རབ་བརྟན་རིག་གནས་ཁང་གི་འབྲེལ་བ་གནང་ཡས་ཡིན་ན་ར། ཨ་ནི་at the rate རབ་བརྟན་ཀལ་ཅར་སེན་ཊར་ལ་ཨ་ནི་མནན་པ་ཡིན་ན་ར། ཨ་ནི་ཁྱོད་རང་ཚོ་ཡུ་ཊུབ། ཨིན་སི་ཊ་གྷ་རམ། ཕེ་སི་བུག་ལ་འདུག་བྱས་ནས་འབྲེལ་བ་གནང་ཡས་འདུག་ལབ་ནས་ཞུ་དགོས་བསམ་སོང་ར། ཨ་ནི་ཁྱེད་རང་ཚོ་གང་མང་མང་ཨ་ནི་ག་ལབ་དགོས་རེད། ཕྲུ་གུ་ཚོ་གི་ཕ་མ་ཡིན་ན་རེད། སློབ་གྲྭའི་དགེ་རྒན་ཡིན་ན་རེད། ཨ་ནི་དགོན་སྡེ་ཁག་ཡིན་ན་རེད། ཨ་ནི་སུ་ཡིན་ན་ད་གཟིགས་ཡས་ཡིན་ན་ཨ་ནི་འདུག་སེ་འབྲེལ་བ་གནང་ཡས་འདུག་ལབ་ཞུ་ཡས་ཡིན། སྤྱིར་བཏང་ནས་ངེད་ཀྱི་འདི་འབྲེལ་བ་གནང་ས་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་འདི་ནང་བཞག་དགོས་ར། ཨ་ནི་ཚང་མ་གཟིགས་གཟིགས་གནང་རོགས་གནང་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་སྤྱིར་བཏང་རབ་བརྟན་རིག་གནས་ཁང་གི་ད་དེབ་ད་ལྟ་ང་ཚོ་གི་དེབ་གསར་བ་དང་ང་ཚོ་དབུ་འབྱེད་ཚིག་ར་བ་འདི་མ་ཡིན་པ་ཡང་དེབ་གཞན་པ་ཡང་འདུག་བྱས་ནས་འདུག་ར། ཨ་ནི་ཁོ་རང་ལ་ངེད་ཀྱི་འདུག་བྱས་ནས་སྟོན་རོགས་བྱེད་དང་ལབ་ཡིན་ར། དེབ་གཞན་པ་ཞིག་ག་རེ་ག་རེ་ཡོད་རེད། ལགས་སོ། འདི་ལ་ང་ཚོ་གི་གཞི་གྲངས་ལྔ་ཅིག་པར་སྐྲུན་བྱས་ཡོད་རེད། གཞི་གྲངས་ལྔ་དེ་ཡིན་པ་ཡིན་ན་ད་དེ་གཞི་གྲངས་དེ་པར་སྐྲུན་མང་པོ་བྱས་ཚར་རྒྱུ་དེ་འདྲ་རེད། ལགས་སོ། དང་པོ་དེ་བོད་གཞུང་དཔེ་མཛོད་ཁང་ནས་པར་སྐྲུན་ཅིག་བྱས་ཡོད་རེད། གཉིས་པ་དེ་བོད་ནང་ནས་པར་སྐྲུན་བྱས་ཡོད་རེད། གསུམ་པ་དེ་ད་ངའི་ལས་ཁུངས་ངོས་ནས་པར་སྐྲུན་བྱས་རེད་བ། ཨ་ནི་གཞི་གྲངས་དེ་ཚོ་ཡིན་པ་ཡིན་ན་ད་ཏོག་ཙམ་སྐད་གྲགས་ཆེན་པོ་ཆགས་འདུག་ད་དཔེར་ན་བོད་ནང་འདྲ་བོ་ཆ་བཞག་པ་ཡིན་ན་འདི་གི་གཞི་གྲངས་ད་ག་རང་ཡང་རྒྱ་ཡིག་ཐོག་ལ་ཕར་བསྒྱུར་ནས་ཡང་ཁོ་ཚོ་རྒྱ་ཡིག་ཐོག་ལ་ཀློག་འདོན་བྱེད་ཡ་དང་། ཨ་ནི་རི་མོ་དང་མཉམ་དུ་ཤར་ཡ་དང་ཨ་འདྲ་བྱས་ནས་ཏོག་ཙམ་སྐད་གྲགས་ཆེན་པོ་འགྲོ་འདུག་བ། འོ་དེ་འདྲ་ཆགས་པ་རེད། ད་ང་ཚོ་དེ་བཙན་བྱོལ་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་གཞི་གྲངས་དེ་ཚོ་བལྟས་ནས་འདི་ཚོ་ག་འདྲ་རེད་ཤག་ག་འདྲ་འདུག་ཟེར་ལབ་པ་ཡིན་ན། ཕྲུ་གུ་དེ་ཚོ་འདི་དངོས་གནས་བོད་པའི་གཞི་གྲངས་རེད་ཤག་ཨ་ནི་འདི་ནང་ནས་བོད་པ་འདྲ་བོ་མཐོང་གི་འདུག་ལབ་ཡ་ཅོ། དེ་འདྲ་ཆགས་པ་རེད། ད་འདི་ནང་ལོགས་དཔེར་ན་རི་མོ་འདྲ་བོ་ཡིན་པ་ཡིན་ན། ཨ་ནི་བོད་པའི་རི་མོ་བྱས། ཨ་ནི་ཡི་གེ་དེ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཉུང་ཉུང་བྱས། ཨ་ནི་ཅིག་བརྗོད་བྱ་དེ་ཚོ་ད་ང་ཚོ་ཕ་ཡུལ་བོད་གངས་ཅན་གྱི་ཡོད་ར། དེ་གི་ད་རི་ཆུ་ནགས་གསུམ་ཁོར་ཡུག་ཨ་ནི་རིག་གཞུང་། ཨ་ནི་དེ་གི་སེམས་ཁམས། ཨ་ནི་དེ་གི་ང་ཚོ་སྲོག་ཆགས། ད་དཔེར་ན་ང་ཚོ་གཡག་དང་ཁྱི་དང་ར་དང་ལུག་དང་ཡོད་ར། ཨ་འདྲ་དང་འབྲེལ་བ་ཡོད་ར། ད་བོད་རང་གི་གང་ལྟར་ཨ་ནི་ཅིག་རིག་གཞུང་དང་ཅིག་ཚང་མ་ཅིག་རིག་གཞུང་དང་འབྲེལ་བ་ཡོད་པ་ཞིག་ཚང་མ་ཅིག་ངོ་སྤྲོད་ཡག་པོ་བྱེད་ཐུབ་ཡོད་པ་དེ་འདྲ་ཆགས་པ་རེད། ཨ་ནི་འདི་ཡིན་པ་ཡིན་ན་ད་ང་ཚོ་རྒྱ་གར་འདྲ་བོ་ནང་ཡིན་པ་ཡིན་ན། འཛིན་གྲྭ་བཞི་པ་ལྔ་པ་དེ་འདྲ་གི་ཀློག་ན་ཏག་ཏག་འདྲ་བོ་ཡོད་རེད། ད་ཕྱི་རྒྱལ་ལ་ཡིན་པ་ཡིན་ན་ང་ཚོ་བོད་པའི་སློབ་གྲྭ་དེ་འདྲ་གི་ཡོད་མ་རེད། ཨ་ནི་འཛིན་གྲྭ་བརྒྱད་པ་དགུ་པ་10་པ་ཨ་ནི་གང་ལྟར་ཁོ་བོད་ཡིག་གནས་ཚད་ཞེ་དྲག་མེད་པ་ཡིན་ན་སུས་ཀློག་ན་འགྲིག་གོ་རེད། ཡང་བོད་ཡིག་གནས་ཚད་ཡག་པོ་ཡོད་མཁན་དེ་འདྲ་གི་ཡང་ཁོ་ད་ག་སེ་ཨ་ནི་དེ་མོ་འགྲོ་ད་ན་འགྲིག་གོ་ར། དེ་གི་འདི་རི་མོ་དེ་ཚོ་ཚང་མ་དཔེ་ཡག་པོ། རི་མོ་དེ་ཚོ་དཔེ་ཡག་པོ་ཡོད་རེད། བོད་པ་རང་གི་ཁྱད་ཆོས་ཡོད་པ་བྱས། ཨ་ནི་འདི་ཚོ་ཡིན་པ་ཡིན་ན་ད་འདིའི་ནང་གི་ཚིག་ལྟེ་བ་འདྲ་བོ་དེ་ཡང་ཁོ་ཚོན་མདོག་དེ་ཚོ་ལོགས་ཀ་བཟོས་པ་བྱས། ཨ་ནི་འདི་དཔེ་སྙིང་རྗེ་མོ་ཡོད་རེད། ད་ཚང་མས་གཟིགས་སོང་། ད་དེབ་གསར་བ་དེ་འདྲ་མང་པོ་སླེབས་འདུག་ར། ཨ་ནི་ཁྱེད་རང་གཟིགས་ཡས་ན་འདུག་སེ་ཕེབས་རོགས་གནང་ལབ་ཞུ་ཡིན། ད་ཡང་བསྐྱར་དུ་ལབ་ཡ་ཅིག་བྱས། ཨ་ནི་ད་རབ་བརྟན་ལགས་མ་འོངས་པ་ད་2024་འདི་ནང་ལོགས་ལ་ད་མ་འོངས་པ་ཆ་ནས་ར། ཨ་ནི་ཁྱེད་རང་ལ་ག་ལབ་དགོས་རེད། འཆར་གཞི་འདྲ་བོ་ག་རེ་ཡིན་ན། རེད་རེད། ད་ད་ལྟ་ང་ཚོས་སྤྱིར་བཏང་ཕྲུ་གུ་གི་ཨ་ནི་བོད་ཡིག་སྦྱོང་བའི་སྐབས་ལ་ད་འབྲི་ཡ་ཀློག་ཡ་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ང་ཚོས་གང་མགྱོགས་མགྱོགས་བྱས་ནས་བོད་ཀྱི་ཡིག་གཟུགས་སྦྱོང་ཡ་གི་ཨ་ནི་དེབ་ཅིག་པར་སྐྲུན་བྱེད་དགོས་བསམ་གྱི་ཡོད། ལགས་སོ། དེ་ཕལ་ཆེར་ཅིག་བྱས་ན་ད་ཟླ་བ་གཉིས་གསུམ་ནང་ཚར་གྱི་རེད་བསམ་གྱི་འདུག་ད་ལྟ་ཡང་ཁོ་ཚོ་ཕར་པར་སྐྲུན་བྱེད་ས་དང་ཚང་མ་ལ་དུས་ཚོད་ཏོག་ཙམ་འགོར་གྱི་འདུག་བ། ལགས་སོ། དེ་འདྲ་བྱས། དེ་ནས་2029་ལོ་ལ་ང་ཚོ་གི་ད་བོད་ཀྱི་སྔ་མ་ང་ཚོ་བོད་ནང་ལ་ད་ཁ་ཤས་ཁ་དཔེ་ལབ་ཀྱི་རེད། ཁ་ཤས་གནའ་དཔེ་ལབ་ཀྱི་རེད། གང་ལྟར་ང་ཚོ་བོད་ནང་ལ་སྔ་མ་ཕྲུ་གུ་ཆུང་ཆུང་ལ་ངག་རྒྱུན་ཐོག་ནས་མར་ཡང་བཤད་ཡག་གི་བྱིས་སྒྲུང་མང་པོ་ཡོད་རེད། དེ་འདྲའི་གི་བྱིས་སྒྲུང་ཨ་ནི་ང་ཚོ་འདི་འདྲའི་ཚོ་འདྲ་ཡང་དེབ་གཟུགས་རང་གི་རྣམ་པ་བཟོས་ནས། ཨ་ནི་དེ་འདྲའི་གི་ཨ་ནི་དེབ་ཕལ་ཆེར་ད་དྲུག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཞན་པ་ང་ཚོ་གི་སྤྱིར་བཏང་ང་ཚོའི་རབ་བརྟན་རིག་གནས་ཁང་ལ་དྲ་ཐོག་གི་སློབ་གྲྭ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་དེ་འདྲའི་ལས་གཞི་མང་པོ་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོ་ད་ལྟ་དྲ་ཐོག་གི་སློབ་གྲྭ་དེའི་ནང་ལོགས་ལ་ད་ལྟའི་ཆ་ལ་ང་ཚོ་བོད་པ་དེ་འདྲ་ཞེ་དྲག་འཛུལ་མི་འདུག་ག་རེ་ཟེར་ན་ཨ་ནི་ཁོ་སློབ་ཡོན་དགོས་རེད་ལབ་དུས་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད་བ། ཡིན་པ་ཡིན་ནའང་ད་ང་ཚོ་ཡང་ཅིག་སློབ་ཡོན་ཡང་ན་ཆུང་རུ་གཏོང་ཡ་ཡིན་ན་ག་རེ་ཡིན་ན་གང་ལྟར་ཅིག་ངའི་དམིགས་ཡུལ་དེ་ག་རེ་ལབ་ན་ཕྱི་རྒྱལ་དང་ཅིག་དེ་འདྲའི་ལ་ང་ཚོ་བོད་ཡིག་བསླབ་ཡ་དམིགས་ཡུལ་དེ་མ་རེད། ད་བསླབ་ན་འགྲིག་གོ་རེད། ང་ཚོ་བོད་ཀྱི་རིག་གཞུང་ཁྱབ་སྤེལ་ར། ཡིན་ན་ངའི་དམིགས་ཡུལ་དེ་ག་རེ་ལབ་ན་ང་ཚོ་བོད་པའི་ཕྲུ་གུ་ཚོ་ནི་བོད་ཡིག་བསླབ་ཡ་བོད་ཡིག་སྦྱོང་ཡ་དེ་ཤེས་ཡ། ད་ང་ཚོ་བོད་མི་རིགས་ཀྱི་ངོ་བོ་གནས་དགོས་པ་ཡིན་ན་སོ་སོ་སྐད་ཡིག་རིག་གཞུང་དེའི་ནང་ནས་ད་སྐད་ཡིག་གནས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། སྲོག་རྩ་འདྲ་ངོ་མ་དེ་ཆགས་བསྡད་ཡོད་རེད། དེ་ཅིག་བསམ་པ་ལ་དམིགས་ཡུལ་དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོའི་རབ་བརྟན་རིག་གནས་ཁང་གི་ནི་དྲ་ཐོག་གི་སློབ་གྲྭ་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕ་མ་ཚོས་ང་ཚོ་ལ་ག་རེ་ཟེར་དགོས་འབྲེལ་བ་བྱས་ནས་ཨ་ནི་ཕྲུ་གུ་ང་ཚོ་ལ་འཛུལ་ཞུགས་བྱས་པ་ཡིན་ན་ང་ཚོས་སློབ་ཡོན་དེ་ལེན་གི་རེད། ཡིན་པ་ཡིན་ནའང་ཡང་ཅིག་ཕྲུ་གུ་གི་སློབ་ཁྲིད་ཡིན་པ་ཡིན་ནའང་རེད། ཅིག་ཕྲུ་གུ་ཕ་གི་ད་ཅིག་གང་ལྟར་སྟངས་འཛིན་ཡག་པོ་བྱེད་ཐུབ་ཡ། ད་ང་ཚོ་ཐག་ད་རིང་པོ་ཕྱིན་བསྡད་ཡོད་རེད་བ། ང་ཚོ་ཞིབ་ཏུ་སྟངས་འཛིན་བྱེད་ཐུབ་མ་རེད། དེ་ཡིན་པ་ཡིན་ནའང་ད་ཁོ་སློབ་སྦྱོང་གི་རྒྱུ་སྤུས་ཡག་རུ་གཏོང་ཡ། ཅིག་བོད་ཡིག་གི་ཤེས་ཚད་ཡར་རྒྱས་གཏོང་ཡ་ཨ་ནི་ང་ཚོས་ཅིག་གང་ཐུབ་ཐུབ་ཤུགས་རྒྱག་ཡ་ད་དེ་འདྲའི་ཐོག་ལ་ང་ཚོས་འཆར་གཞི་ཡོད་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཙམ་པ་ལ་ཡང་ཨ་ནི་ད་ད་ལྟ་ཁྱོད་ཚོ་བརྙན་གཟིགས་མཁན་དེ་ཚོ་ཡང་ཕྱི་རྒྱལ་ད་དེ་འདྲའི་ལ་མང་པོ་ཡོད་པ་ཡིན་ན་ཨ་ནི་ང་ཚོའི་དྲ་ཐོག་སློབ་གྲྭ་ལ་འཛུལ་བ་ཡིན་ན་ཡང་འཛུལ་ཞུགས་བྱེད་ས་གི་ལམ་ཁ་དང་ཨ་ནི་མཐུན་རྐྱེན་དང་ཁོར་ཡུག་དེ་ཡོད་ཀྱི་རེད་ཟེར་ནས་དེ་ཞུ། ཨོ་ལགས་སོ། ཐུགས་རྗེ་གནང་། བུ་ཆུང་ནོར་བུ་ལགས་དང་པད་མ་ལགས་རྣམ་པ་གཉིས་ཀ་ཨ་ནི་སྔོན་མ་ངེད་ཀྱི་ད་ལས་ཁུངས་སྒོ་འབྱེད་སྐབས་ལ་ཡང་ཕེབས་པ་རེད་བ། དེ་རིང་ཡང་བསྐྱར་ཨ་ནི་ངེད་ཀྱི་ད་ད་ལྟ་རྨང་གཞིའི་བོད་ཡིག་སྦྱོང་དེབ་ཀྱི་དེབ་དེ་དབུ་འབྱེད་གནང་བ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་རྣམ་པ་གཉིས་ལ་ལག་པ་སྟོང་པ་མིན་ཚད་བྱས་ནས་ཨ་ནི་དེབ་རེ་རེ་ཉན་པ་ཕེབས་ཡོད། ཨ་ནི་དེ་ནོར་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།